དེ་རིང་གི་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་བསྟན་འཛིན་ནོར་བུ་ཞུ་གི་ཡོད། ཨ་ནི་ང་ད་ལྟའི་ཆ་ལ་ཨ་ནི་ཝཱ་ཎ་སློབ་གཉེར་བའི་བདེ་དོན་ལྷན་ཚོགས་སྐབས་53པའི་ཚོགས་མི་ཞིག་ཆགས་ཀྱི་ཡོད། ཨ་ནི་དེ་རིང་ང་དང་ལྷན་དུ་ཨ་ནི་རང་ཅག་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་རྒན་འཇམ་དབྱངས་དོན་གྲུབ་ལགས། དེ་རིང་ནི་ཕྱི་ལོ་2025ཟླ་བ་4པའི་ཚེས་25སྟེ། དེ་ཡང་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཨ་ནི་དགུང་ལོ་36ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་ཆགས་ཀྱི་ཡོད་རེད། ཐོག་མར་ཨ་ནི་ངས་སློབ་གཉེར་བའི་བདེ་དོན་ལྷན་ཚོགས་སྐབས་53པའི་ངོས་ནས་ཨ་ནི་ལྷན་རྒྱས་ཡོངས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་རིང་གི་དུས་བཟང་ཉིན་མོ་འདི་དང་སྟབས་བསྟུན་ནས་ཨ་ནི་ང་ཚོ་སློབ་གཉེར་བའི་བདེ་དོན་ལྷན་ཚོགས་སྐབས་53གྱི་གོ་སྒྲིག་འོག་ཨ་ནི་རང་ཅག་གཙུག་ལག་སློབ་ཁང་གི་མཁས་དབང་འགའ་དང་ལྷན་དུ་པཎ་ཆེན་རིན་པོ་ཆེ་མཆོག་གི་ཨ་ནི་སྐུ་ཡི་ལོ་རྒྱུས་རྣམ་ཐར་ཐོག་ལ་དྲི་བ་དྲིས་ལན་གྱི་རྣམ་གཞག་ཞིག་ཆགས་ཀྱི་ཡོད། ཐོག་མར་རྒན་ལགས་མཆོག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་དྲི་བ་དང་པོ་དེ་ད་རྒན་ལགས་མཆོག་ལ་བཀའ་འདྲི་ཞུ་ཡ་ཅིག་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་གི་ཨ་ནི་མཐའ་མའི་སྐུ་གཤེགས་སྟངས་སྐོར་གང་འདྲ་ཡིན་ནམ། ཨ་ནི་དེ་ལ་བོད་མི་ཚོས་ཀྱིས་ཨ་ནི་དོགས་གཞི་བྱས་ཡོད་དམ། གལ་སྲིད་བྱས་ཡོད་ན་དོགས་གཞི་བྱེད་དགོས་པའི་རྒྱུ་མཚན་གང་ལ་ཐུག་ཡོད་དམ། ཨ་ལོ། ལགས་སོ། ཐོག་མ་འདི་ལ་ཡ་ད་ལྟ་ང་རང་ཚོ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སློབ་གཉེར་བའི་བདེ་དོན་ལྷན་ཚོགས་སྐབས་53པའི་ངོས་ནས་འདི་ལྟ་བུའི་ཨ་ནི་ཤེས་རིག་གི་ལས་འགུལ་ཅིག་སྤེལ་གནང་བ་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་ད་གི་རྣམ་ཐར་སྤྱིར་བཏང་དེ་ངས་གོང་ལ་ཡ་ད་ལྟ་ཨ་ནི་རྒན་ལགས་རྣམ་པ་གཉིས་ཀྱིས་གསུངས་གྲུབ་པ་རེད། ལྷག་པར་དུ་ཡང་ཨ་ནི་གཅིག་གིས་ད་མ་མཁྱེན་པ་སྤྱིར་བཏང་མི་ཡོད་མ་རེད། ད་ཡིན་པ་ཡིན་ན་གཅིག་གིས་སྡོམ་ཚིག་རུ་ཞིག་བརྒྱབ་པ་ཡིན་པ་ཡིན་ན། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གི་སྐུ་ཚེ་གཅིག་གི་ཆ་ཤས་ཟེར་ན་ད་དུམ་བུ་གསུམ་ལ་ཡ་བཏང་བྱས། སྐུ་ཚེ་སྟོད། སྐུ་ཚེ་སྨད། སྐུ་ཚེ་ཨ་ནི་བར་ཆ་འདུག་ཅིག་སྟོད་སྨད་བར་གསུམ་ལ་ཡ་བགོ་བཤའ་རྒྱག་དུས་ཙམ་པ། དང་པོ་སྐུ་འཁྲུངས་པ་ནས་སྤྱི་ལོ་1959ཙམ་བར་དུ་ད་གང་ལྟར་ཅིག་གི་ག་རེ་ཞུ་དགོས་རེད། ཨ་ནི་པཎ་ཆེན་སྐུ་ཕྲེང་9པ་གི་ཡང་སྲིད་ངོས་འཛིན་གནང་ཡ་རེད། དེའི་ཐོག་ལ་ཡ་ད་ཅིག་གི་རྒྱ་ནག་གཞུང་རེད། ད་ག་ནང་བཞིན་ཡང་ན་བོད་གཞུང་ངོས་ནས་འདུག་སེ་ཡ་ད་ཡང་སྲིད་ངོས་འཛིན་གནང་ཡ་ད་དེ་གའི་གི་འགྲོ་སྟངས་དེ་གའི་ཆ་ཚང་ལ་ཅིག་གནང་ཡོད་པ་རེད། ཡིན་པ་ཡིན་ན་ཡང་ཅིག་གི་ད་བོད་པའི་གི་ཆོས་དང་རིག་གཞུང་ཟེར་ན་དེའི་ཐོག་ལ་ཡང་ཅིག་དམིགས་བསལ་གྱི་ད་ག་རེ་ཟེར་ན་ཕྱག་ལས་རླབས་ཆེན་པོ་དེ་འདྲའི་དམིགས་བསལ་དེ་བར་དུ་གི་གནང་ཡ་གང་རག་ཡོད་མ་རེད། ད་དེ་ནས་59ལོ་ལ་ང་རང་ཚོ་ད་བོད་ནང་ལ་ཡ་དུས་འགྱུར་བྱུང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཙོས་པའི་ད་བོད་མི་མང་པོ་ཅིག་དེ་ནས་ཚུར་རྒྱ་གར་ལ་ང་ཚོ་ཨ་ནི་ཕེབས་ཐུབ་ཡ་དང་། ད་ག་ནང་བཞིན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕ་གི་ཡ་བོད་ནང་ལོགས་བཞུགས་ནས་ཨ་ནི་ད་ཅིག་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་དེ་གས་འདུག་སེ་གནང་བྱས་བྱུང་བ་རེད་དེ། ཨ་ནི་བོད་ནང་ལ་ད་དཔེ་དེ་གནས་སྟངས་ཛ་དྲག་པོ་ཞེ་པོ་བྱུང་། ལྷག་པར་དུ་ད་སྤྱི་ལོ་1959ལོ་ལ་ང་རང་ཚོ་ད་བོད་ནང་ལ་ཡ་དཀའ་ངལ་ཅིག་འཕྲད། ད་དུས་འགྱུར་དུ་བྱུང་། ཨ་ནི་60 61 62དེ་བ་ད་བོད་ནང་ལ་དཔེ་གནས་སྟངས་ཛ་དྲག་པོ་ཞེ་པོ་བྱུང་། དཀའ་ངལ་མང་པོ་བྱུང་། ཨ་ནི་ད་བོད་མི་མང་པོ་ཞེ་པོ་ཅིག་འདུག་སེ་ད་རྒྱ་ནག་གཞུང་གིས་དམར་གསོད་བཏང་ཡ། ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ལྟོགས་ཤི་དེ་ནས་ཤི་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་རབ་དང་རིམ་པ་མང་པོ་བྱུང་ནས། ཨ་ནི་ད་སྐབས་དེ་དུས་ཀྱི་ག་རེ་ཞུ་དགོས་རེད། ད་བོད་ནང་ད་འགན་འཁྱེར་མཁན་ཡོད་ན་མེད་ན་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡིན་པ་སོང་ཙང་། ཨ་ནི་ཁོང་གིས་ག་རེ་ཟེར་ན་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཟེར། འོ་འདི་ད་མདོར་བསྡུས་ནས་སྙན་ཞུ་རེད་དེ། བྱས་ཙང་ད་འདི་ནང་ལོགས་ལ་སྐབས་དེ་དུས་ད་ནི་བོད་ནང་ལོགས་ཀྱི་ད་དཀའ་ངལ་ག་རེ་ཡོད་པ། གནས་སྟངས་རྦད་དེ་བཟོད་པར་དཀའ་བའི་གནས་སྟངས་དེ་ཆ་ཚང་ལོག་ཡིག་ཐོག་ལ་མར་འདུག་སེ་ཕབ་གནང་བྱས། ཨ་ནི་རྒྱ་ནག་གི་དབུ་ཁྲིད་ལ་ཡར་དུ་ཕུལ་བ་རེད། ཕུལ་རྒྱུ་འདི་ལ་ཡ་རྒྱ་ནག་གཞུང་གིས་ད་འོ་འདི་ཡག་པོ་རེད་ཟེར་རྒྱུ་ཙམ་ད་རྦད་ཞེ་དྲག་སྡུག་ཅག་རེད་ཤག་ད་འདི་རྩ་བ་ཉིད་འགྲིག་ཡོད་མ་རེད། ཨ་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་དེ་ནས་ག་རེ་ཟེར་ན་ད་ང་ཚོ་བཙོན་ཁང་ལ་བཅུག་གནང་བྱས། ད་ཕྱི་ལོ་1979ཙམ་བར་དུ་གང་ལྟར་ཕལ་ཆེར་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཅིག་གི་ཕྱག་ལས་གནང་ཡ་ག་གེ་རག་ཡོད་མ་རེད། ད་པེ་ཅིན་ལ་བཙོན་ཁང་ལ་བཞུགས། ཨ་ནི་ད་བཟང་བཙོན་ལ་ཡ་རྒྱུན་རིང་པོ་ཞེ་པོ་བཅུག་ཨ་ནི་འདིའི་རྗེས་ལ་ཡ་ཅིག་ག་རེ་བཅུག་རེད། ད་རྒྱ་ནག་ནང་ལོགས་དུས་འགྱུར་མ་བྱུང་བའི་རྒྱ་ནག་ཁོ་རའི་ནང་ལོགས་ད་ཅིག་གི་གནས་སྟངས་ཡག་རུ་མ་ཕྱིན་བར་དུ་ད་ལོ་21རིང་གང་ལྟར་རྦད་དེ་གང་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ང་ཚོ་བོད་པའི་སྤྱི་ཚོགས་ནས་ད་གང་ལྟར་ཁ་བྲལ་བ་ཅིག་ར་བ་ཅིག་ཆགས་བསྡད་ཡོད། ད་འདི་ནས་སྐུ་ཚེ་མཐའ་མ་དེ་ད་སྤྱི་ལོ་1979ལ་ད་རྒྱ་ནག་ཁོ་རའི་ནང་ལོགས་ལ་ཡ་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད་ད། བྱས་ནས་ཨ་ནི་ཅིག་གི་བོད་ནང་ལོགས་རུ་ཏོག་ཙམ་རེ་ད་དབུ་བཏང་ཡག་གི་དུས་ཚོད་ཅིག་ད་དུས་ཚོད་ཡག་པོ་ཞིག་རག་པ་རེད། བྱས་ནས་ཨ་ནི་1979ནས་89བར་ལོ་10འདི་ནང་ལ་ད་སྐུ་ཚེ་མཐའ་མ་གི་ལོ་10འདི་ནང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཙོན་གྲོལ་ཐོབ། ཨ་ནི་བོད་ལ་ཡར་ཕེབས་ནས་ད་རྦད་དེ་བོད་པའི་ཆོས་དང་རིག་གཞུང་ད་ད་ལྟ་ང་ཚོ་གང་ཡོད་པ་དེ་ག་ཚང་མ་ལ་ད་ཁོང་གི་སྐུ་དྲིན་བརྟེན་ཅིག་བྱུང་ཡོད་ཅིག་རེད། ད་འདུག་སེ་བྱས་ནས་རིམ་པ་འདྲ་པོ་གསུམ་པོ་དེ་མདོར་བསྡུས་ཤིག་ཞུས་པ་འདི་རེད། ད་འདི་ནས་སྤྱི་ལོ་1989ལོ་ལ་ཡ་ད་སྐུ་མྱ་ངན་ལས་གཤེགས་པ་རེད་བ། ད་འདིའི་སྐོར་ལ་ཡ་སྤྱིར་བཏང་དེ་ལོ་རྩིས་དེ་ཏོག་ཙམ་མི་འདྲ་བྱུང་གི་རེད་ད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ག་རེ་ལབ་པ་རེད་ཟེར་ན། རྒྱ་ནག་གཞུང་གི་ངོས་ནས་རེད། ནམ་རྒྱུན་ང་རང་ཚོ་དུས་དེབ་མང་པོ་ཅིག་ནང་ལ་ད་སྤྱི་ལོ་1989ལོའི་སྤྱི་ཟླ་དང་པོའི་ འགའ་ཤས་ཚེས་27བྲིས་ཡོད་རེད། འགའ་ཤས་28བྲིས་ཡོད་རེད། དེ་ལ་གཉིས་ཡོང་གི་ཡོད་རེད། ཡིན་ཡང་རང་བྱས་པ་ཡིན་ན་1989གི་ཟླ་བ་དང་པོའི་ཚེས་པ་28ཆགས་འགྲོ་གི་རེད། མང་པོ་ཅིག་ག་བྲིས་ཡོད་ཟེར་ན་27དགོང་དྲོ་ཆུ་ཚོད་12ཡོལ་ཚར་རེད། རྗེས་ལ་སྐུ་གཤེགས་པ་ལབ་ར། ང་ཚོ་ད་ལྟ་འདི་རོ་ཆུ་ཚོད་12ཡོལ་ཚར་བ་དང་ག་རེ་བྱེད་ཀྱི་འདུག་དེ་སང་ཉིན་འདི་སླེབས་འདུག་བ། དཔེར་ན་དེ་རིང་ང་ཚོ་ག་རེ་ཟེར་ན་ཚེས་པ་ག་ཚོད་རེད། 24རེད་བ། ད་དོ་དགོང་24གི་ཆུ་ཚོད་12ནས་ག་རེ་ཆགས་འགྲོ་གི་འདུག་ཚེས་25ཆགས་འགྲོ་གི་འདུག་བ། འོ་དེ་ཡིན་པ་སོང་ཙང་དངོས་གནས་རང་གནས་བྱས་ན་ལོ་ཚིགས་འདིར་ཤག་ད་འདུག་སེ་ཡ་ཁོང་སྐུ་གཤེགས་པ་རེད། ད་དེའི་སྔོན་གྱི་ལོ་རྒྱུས་ཏོག་ཙམ་ཅིག་ཞུས་པ་ཡིན་ན། སྐབས་དེ་དུས་དང་དེའི་སྔོན་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་ཟེར་ན་རྒྱ་ནག་ལ་བཞུགས་ཡོད་རེད། ད་རྒྱ་ནག་གི་རྒྱལ་ས་པེ་ཅིན་ཡོད་རེད་བ། པེ་ཅིན་ལ་བཞུགས་ཡོད་རེད། དེ་ནས་པེ་ཅིན་ནས་སྤྱི་ལོ་1989གི་ཟླ་བ་དང་པོའི་ཚེས་པ་9ལ་ཡ་པེ་ཅིན་ནས་བོད་ལ་ཡ་ད་ཆིབས་བསྒྱུར་གནང་བ་རེད། ད་ལྷ་ས་ལ་ཡ། འོ། དེ་དུས་ཙམ་པ་ད་གཅིག་གི་ག་རེ་ཞུ་དགོས་རེད། རྟགས་དང་མཚན་མ་འདྲ་པོ་མང་པོ་ཞེ་པོ་བྱུང་འདུག་བ། ད་གཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་གཤེགས་ཡག་གི་སྔ་ལྟས་འདྲ་པོ་མང་པོ་བྱུང་ཡོད་རེད། དཔེ་ཆ་ནི། ཟླ་བ་དང་པོའི་ཚེས་པ་9གི་ཉིན་མོ་ཙམ་མ་ནས་ཡ། པེ་ཅིན་ནས་ཡར་ལྷ་ས་ལ་ཆིབས་བསྒྱུར་གནང་བ་རེད། ལྷ་ས་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གསང་ཡུམ་ཡོད་རེད། ད་ང་ཚོ་ཞེ་ས་མ་ཞུས་ན་ད་བཙུན་མོ་རེད་བ། སྐྱེ་དམན། འོ། ཨ་ནི། ད་ག་ནང་བཞིན་སྲས་མོ། བུ་མོ་ད་ལྟ་ད་སྲས་མོ་རིག་འཛིན་དབང་མོ་ཞུ་བ་ར། ཨ་ནི་སྲས་མོ་ད། སྲས་མོ་རིག་འཛིན་དབང་མོ་སྐབས་དེ་དུས་སྐུ་ན་ཆུང་ཆུང་ཞེ་པོ་རེད། ད་དགུང་ལོ་6རེད་ད། སྤུ་གུ་ཆུང་ཆུང་རེད་བ། བྱས་ཙང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནམ་རྒྱུན་ཡར་མར་ཕེབས་པའི་སྐབས་ལ་ཡ་འདི་ག་ཙེ་གི་ད་ག་རེ་ཞུ་དགོས་རེད། དམིགས་བསལ་གྱི་ཐུགས་ད་ཅིག་གི་བརྩེ་བ་ཆགས་ཡ་དང་ཐུགས་འཕྲེང་ཡ་འདྲ་གང་ཡང་ཡོད་མ་རེད། ནི་དེ་དུས་ཙམ་ནས་ད་ཕ་དང་བུ་མོ་གཉིས་འདུག་སེ་ད་ཞལ་བྲལ་གྱི་ཡོད་ར། དཔེ་ཐུགས་ལ་ཡ་ད་ག་རེ་ཞུ་དགོས་རེད། ང་ཚོ་མ་གཏོགས་ན་ཅིག་གི་བྲལ་མེད་པའི་བརྩེ་བ་གྲུབ་ཞིབ་ལས། འདི་ནས་ད་ལྟ་འདི་སྲས་མོ་རིག་འཛིན་དབང་མོ་ད་སྤུ་གུ་ཆུང་ཆུང་ཡིན་པ་སོང་ཙང་ཨ་ནི་པཱ་ལགས་ག་པར་ཕེབས་ཀྱི་ཡིན་པ། ཨ་ནི་རྗེས་མ་ང་ལ་རྔན་པ་ཉོས་དང་རྩེད་མོ་ཁྱེར་ཤོག་ལབ་ཡོད་དོ། རྩེད་མོ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ང་ཚོ་དཔེ་ཁྱོད་རང་དཔེ་དེ་ཨ་མ་ལགས་ཞལ་ལ་ཉན་པོ་བྱེད་ཨ་ཟེར། རྗེས་མ་ང་ཚོ་ཤམ་བྷ་ལ་ལ་མཇལ་ཡོང་གསུངས་འདུག་བ། ད་དེ་དུས་ནས་ག་རེ་ཟེར་ན་ད་སྐྱེས་བུ་དམ་པ་ཟེར་འདི་སོ་སོ་ད་ག་རེ་ཞུ་དགོས་རེད། སྐྱེ་འཆི་ལ་རང་དབང་ཡོད་པ་སོང་ཙང་སོ་སོ་དཔེ་ད་འཇིག་རྟེན་འདི་ནས་ཞལ་བྲལ་ཡིན་པ་ད་ག་རང་ནས་མཚོན་ཐུབ་འདུག་བ། ཚེས་9ནས་ཉིན་མོ་འདི་ནས། སྤྱི་ཟླ་དང་པོའི་ཚེས་9ཉིན་མོ་དེ་པེ་ཅིན་ནས་ཡར་ལྷ་ས་ལ་ཆིབས་བསྒྱུར་གནང་བ་རེད། ཨ་ནི་ཆུ་ཚོད་4རྗེས་ལ་ད་ལྷ་ས་ལ་ཕེབས་ར། ལྷ་ས་ལ་ཕེབས་པ་ད་ཨ་ནི་ལྷ་ས་ད་གཙུག་ལག་ཁང་དེ་ཚོ་ལ་ཡ་མཆོད་མཇལ་གནང་ཡ་རེད། ཨ་ནི་མང་ཚོགས་ལ་མཇལ་ཁ་གནང་ཡ་དེ་ཡིན་ན། ཨ་ནི་ལྷ་ས་རེད་ཉི་མ་གཉིས་གསུམ་བཞུགས། ཨ་ནི་ད་ཆོས་ལུགས་ཀྱི་མི་སྣ་རེད། དེ་གས་ད་གནད་ཡོད་ཀྱི་མི་སྣ་དེ་གས་མཇལ། ཨ་ནི་ཚེས་13ནས་ག་རེ་ཟེར་ན་ད་དེ་ནས་བཟུང་གཙང་ཕྱོགས་ལ་ཕེབས་པ་རེད། ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་ད་དགོན་པ་ཡོད་ན་མེད་ན་དེ་གཞིས་ཀ་རྩེ་ནས་ཡོད་ར། གཙང་བཀྲ་ཤིས་ལྷུན་པོ་ཡིན་པ་སོང་ཙང་ཨ་ནི་འདུག་སེ་ཡ་ཁམས་པ་ལ་བརྒྱུད་ནས་ཕེབས་ནས་ཨ་ནི་ཚེས་13ཉིན་མོ་དེ་ཨ་ནི་དེ་ཡ་ལྷ་ས་ནས་ཚུར་གཞིས་ཀ་རྩེ་ཐོན་གནང་བ་རེད། ད་དེ་ནས་ཚེས་པ་14། 15། 16། 17། 18། 19འདུག་སེ་བྱས་ནས་ཉི་མ་10ལྷག་ཅིག་འདུག་དེའི་བར་དེ་ལ་ད་ཉི་མ་རེ་རེ་ལ་ཕྱག་ལས་དཔེ་ད་ང་ཚོ་ག་རེ་ཞུ་ནས་འཇིགས་པོ་ཞེ་པོ་ཅིག་གནང་བ་རེད། ད་དཔེ་ཆོས་ལུགས་ཀྱི་མི་སྣ་ཁག་ཐུག་འཕྲད་བྱེད་ཡ་ལ་སོགས་པ་རེད། ཡང་ཅིག་གི་ཆབ་སྲིད་ཀྱི་ཚོགས་འདུ་ཚོགས་ཡ་ཡིན་པ་ཡིན་ནའི་འདྲ་འདུག་དེ་འདྲའི་གི་དཔེ་ཕྱག་ལས་དཔེ་རབ་དང་རིམ་པ་མང་པོ་ཞིག་གནང་ནས། སྐབས་དེ་དུས་ནས་ད་ལྟ་ཡིག་ཆ་དེ་ལ་བྲིས་འདུག་ག་ཉི་མ་གཅིག་ལ་ཡ་ཆུ་ཚོད་18ཕྱག་ལས་གནང་གི་ཡོད་རེད། དཔེ་ད་གཟིམ་ཡག་གི་དུས་ཚོད་ཡོད་ཐབས་མེད་པ་རེད། ད་སྐུ་ངལ་ཞེ་པོ་ཅིག་བསྐྱོན་ད། ཨ་ནི་ཚེ་ད་འདིའི་སྐབས་ལ་ཡ་ག་རེ་ཟེར་ན་ད་ལྟ་ཕ་གི་ཡ་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་ལ་ཡ་གཟིགས་བཞེངས་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ནས་དགུ་པ་བར་དུ་སྐུ་གདུང་། སྐུ་གདུང་དེ་ཚོ་ལ་ཡ་ཨ་ནི་རབ་གནས་གནང་ཡག་དེ་གས་ཀྱི་ད་ཕྱག་ལས་གནང་ཡག་རེད། ཨ་ནི་གཅིག་གི་གནད་ཡོད་ཀྱི་མི་སྣ་དེ་གས་ཐུག་འཕྲད་གནང་ཡག་རེད། ཨ་ནི་ཚེས་26། 25དང་26ལ་ཡ་ཨ་ནི་ད་བོད་ཆོལ་ཁ་གསུམ་ནས་རེད། ལྷག་པར་དུ་ད་གཞིས་ཀ་རྩེ་ས་ཁུལ་གྱི་ཡོང་མཁན་ད་མང་ཚོགས་མཇལ་ཁ་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་ར། འོ་དེ་གས་ལ་རྦད་དེ་ག་རེ་ཟེར་ན་མཇལ་ཁ་གནང་བྱས། ད་རྦད་དེ་ཉི་མ་ཉིན་གང་མཇལ་ཁ་གནང་བྱས་གང་ལྟར་ནས་ཕྱག་དེ་ཚོ་ད་རྦད་དེ་ག་རེ་ཞུ་དགོས་རེད། ང་ཚོ་ད་ཉི་མ་ཉིན་གང་འདུག་སེ་ཡ། ཕྱག་དབང་གནང་དེར་ཅིག་ཏུ་དཔེ་ཕྱག་དེ་ཚོ་དཔེ་སྐྲངས་འདྲ་བོ་ཆགས་ཅིག་ར། དེ་ཚོ་དཔེ་ག་རེ་ཞུ་དགོས་རེད། ད་དེ་སྐུ་ལས་ཁག་པོ་ཞེ་པོ་བྱུང་བྱས་ཡིན་པ་ཡིན་ནའི་ག་རེ་ཟེར་ན་ད་ལྟ་ང་ཚོ་པར་མཇལ་ཡོད་རེད། ད་དཔེ་དེ་ཕྱི་པོ་ཕྱི་པོ་བར་དུ་ཆགས་ནས་དོན་དུ་ཡའི་ག་རེ་ཟེར་ན་གལ་ཡོད་མ་རེད། ད་ཅིག་གི་དེ་ཁྲིད་དུ་མི་འདུག་ད་དེ་སྐུ་ངལ་གསོས་ལབ་རྒྱུ་ར། ད་སྐུ་ལས་ཁག་ཡོད་རེད། སྐུ་ངལ་གསོས་གལ་ཡོད་མ་རེད། ད་ནང་བཞིན་སྐབས་དེ་དུས་ནས་ག་རེ་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཀོ་པ་འབྱོར་ཀོ་པ་ཅིག་སེར་པོ་ཅིག་རྫིག་པོ་ཅིག་ཡོད་རེད། ད་དེ་ལ་ཡ་ཁོང་རང་མཚན་རྟགས་བསྐྱོན་ནས་མི་ཚང་མ་ལ་མར་བཀྲམ་ཟེར་ར། ཁོ་རང་གི་ད་བ་ལ་ཞབས་ཕྱི་དེ་ཚོ་ལ་དེ་དེ་རིང་གང་མང་མང་བཀྲམ་པ་ཟེར། འོ་འདུག་གསུངས་གནང་འདུག་བ། གསུངས། ཨ་ནི་སྐབས་དེ་དུས་ད་ནས་ག་རེ་ཟེར་ན་ད་ཏོག་ཙམ་ག་རེ་ཞུ་དགོས་རེད། བཀྲ་མ་ཤིས་པའི་གནས་ཚུལ་ཟེར་བ་དེ་འདྲས་མང་པོ་བྱུང་འདུག་བ། ཁོང་གིས་འདུག་སེ་ཡ་མང་ཚོགས་ལ་ད་ག་རེ་ཞུ་དགོས་རེད། མཇལ་ཁ་གནང་བྱས་པའི་སྐབས་ལ་ཡ་དེ་འདྲས་ཅིག་ལ་ཡ་སྤྲིན་པ་ཅིག་སླེབས་བྱས་ང་ཚོ་མཇལ་དར་གྱི་དབྱིབས་འདྲ་བོ་ཅིག་ཨ་ནི་མགྱོགས་པོ་ད་སྐབས་དེ་དུས་ནས་ང་ཚོ་དེང་སང་ནང་བཞིན་གྱི་མི་ལ་ཡ་མི་རེ་རེ་ཁ་པར་ཡོད་མ་རེད་པ། དེང་སང་ཡིན་ན་ད་པར་ཚག་ཚིག་རྒྱག་ར། ལམ་སང་ཁོ་རང་ག་རེ་ཟེར་ན་དེ་ཡང་སྤྲིན་པ་རྦད་དེ་ང་ཚོ་མཇལ་དར་ཅིག་འདུག་སེ་ཕུལ་བ་ནང་བཞིན་དེ་འདྲས་ཀྱི་སྤྲིན་པ་ཅིག་ལ་ཨ་ནི་དེ་མགྱོགས་པོ་མགྱོགས་པོ་དེ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་ལ་མགྱོགས་པོ་མགྱོགས་པོ་པར་རྒྱབ་ལབ་དུས་ད་པར་ཆས་འཁྱེར་མི་འདུག་ག་དེང་སང་ཡིན་ན་ད་ཚང་མ་ལ་ཁ་པར་ཡོད་སོང་ཁ་པར་རྒྱག་གི་ར། པར་ཆས་འཁྱེར་མི་སྲིད། ཨ་ནི་པར་ཆས་ལེན་ག་འགྲོ་ཕྱིན་ཚུར་ཡོང་དུས་པར་རྩ་བ་ཉིད་ནས་རྒྱག་ཐུབ་མི་འདུག་ག་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་པར་རྒྱབ་པས་གསུངས་དུས་པར་རྒྱབ་ཐུབ་མ་སོང་གསུངས་འདུག་ག་ཨ་ནི་ཏོག་ཙམ་ཐུགས་ཕམ་གནང་ཡ། འོ་འདི་འདྲ་བྱས། འདི་ནས་ད་ག་ནང་བཞིན་པའི་ད་དེའི་སྐབས་ལ་ཡ་ག་རེ་ཟེར་ན་གཅིག་གི་ལྷ་ས་ནས་ཚུར་ཡོང་ཡས་ཀྱི་ད་ལྟ་སྐབས་དེ་དུས་རྒྱ་ནག་གི་འགོ་ཁྲིད་དེ་འདྲས་ཀྱི་མོ་ཊ་རེད། དེ་འདྲས་ལ་ཡ་བར་ཆད་མང་པོ་ཞེ་པོ་བྱུང་འདུག་བ། མོ་ཊ་བརྡབ་སྐྱོན་ཤོར་ཡ། ད་ལྟ་སྐབས་དེ་དུས་ནས་ག་རེ་ཟེར་ན་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་རག་སྡིས་དང་ད་ག་ནང་བཞིན་ཨ་ནི་འཕགས་པ་ལྷ་དེ་ཚོ་ལྷ་ས་ནས་གཞིས་ཀ་རྩེ་བར་དུ་ཕེབས་དུས་ཙ་ནས་ལམ་ཁ་ལ་མོ་ཊ་ཁོ་ར་ཚར་16་ཙམ་ཁོ་ར་ག་རེ་ཟེར་ན་འཕྲོ་བརླག་འགྲོ་འདུག་བ། ད་ག་ནང་བཞིན་མོ་ཊ་བརྡབ་སྐྱོན་བྱུང་ཡ། མི་གྲོངས་ཡ་ལ་སོགས་དེ་འདྲའི་གནས་ཚུལ་བྱུང་། ང་ཚོ་བོད་ནང་ལོགས་ལ་ཡ་སེམས་ཅན་གླ་བ་ཟེར་ནས་རྡོག་རྒྱག་བརྩི་གི་རེད། གླ་བ་ལབ་ཀྱི་ཡོད་པ། ཤ་བ་གླ་བ་ཟེར། ནམ་རྒྱུན་ཡིན་ན་གཙང་གི་ས་ཁུལ་དང་དེ་ཚོ་ལ་ཡ་ད་ག་རེ་ཞུ་དགོས་རེད། རི་སྒང་ལ་མ་གཏོགས་ཅིག་རི་འདབས་ལ་ཡ་གླ་བ་དེ་འདྲ་ཡོད་མ་རེད། ཡིན་པ་ནས་དེའི་སྔོན་དུ་ཉི་མ་ཁ་ཤས་ཅིག་སྔོན་ལ་ཡ་ཨ་ནི་དེ་ཚོ་ཡ་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དེ་ཚོ་ཡ་མོ་ཊ་ལ་ཕེབས་པ་དང་མཉམ་དུ་ལ་ཡ་ག་རེ་ཟེར་ན། རི་གི་འདབས་དེ་འདྲ་ཅིག་ནས་གཞིས་ཀ་རྩེ་མ་སླེབས་ཀྱི་གཙང་པ་སྣམ་ལབ་མཁན་ས་ཁུལ་དེ་འདྲ་ཅིག་ནས་རི་གཅིག་འདབས་ནས་གླ་བ་ཁྱུ་གཅིག་མར་ཐོན་བྱས། ཨ་ནི་ད་མོ་ལམ་ཁ་དཀྱིལ་མ་ལ་ཡོང་དུས་ཙ་ནས་མོ་ཊ་བཀག་གི་རེད་བ། བཀག་དུས་ཙ་ནས་ཡང་མོ་ཊ་ལ་བར་ཆད་འདྲ་པོ་བྱུང་། འོ་དེ་ཡིན་དུས་ད་ང་ཚོ་བོད་ནང་ལོགས་ལ་གང་ལྟར་སྐབས་དེ་དུས་ནས་ཨ་ནི་གཅིག་གི་དཔེ་བོད་ཆོལ་ཁ་གསུམ་རེད། ད་ག་ནང་བཞིན་གཙང་ཁུལ་ལ་ཡ་ད་གང་ལྟར་བཀྲ་མ་ཤིས་པ་བྱུང་། ཨ་ནི་རླུང་འཚུབ་དེ་འདྲ་ཞེ་པོ་རྒྱག་ཡ། འོ་དེ་འདྲའི་གང་ལྟར་བར་ཆད་ཟེར་ནས་འདྲ་རྣམ་རྟོག་ཟེར་ནས་འདྲ་དེ་འདྲའི་གི་ག་རེ་ཞུ་བཀྲ་མ་ཤིས་པ་གནས་སྟངས་མང་པོ་བྱུང་བྱས་མཐའ་མ་མཐའ་མ་དེ་ལ་ཨ་ནི་ག་རེ་ཟེར་ན་སྤྱི་ལོ་1989་གི་སྤྱི་ཟླ་དང་པོའི་ཚེས་27་བྱས་ན་ད། 27་གྱི་མཐའ་མ་མཐའ་མ་ཆུ་ཚོད་12་ཡོལ་ཙམ་ད་8་ཆགས་འགྲོ་ར། འོ་དེ་དུས་ད་གཞི་ནས་སྐུ་ཞབས་དེའི་ཉིན་མོ་དེ་སྤྱིར་ན་དེ་རེད་འདུག་ག་ག་རེ་ཟེར་ན་སྐུ་མ་གཤེགས་སྔོན་ལ་ད། སྤྱི་ཟླ་དང་པོའི་ཚེས་27་གྱི་དགོང་དྲོ་དེ་ལ་ཡ་ད་ད་ལྟ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་ལྟ་དེ་ཡ་སྐུ་ཕྲེང་དགུ་པ་མཆོག་གི་གདུང་རྟེན་བཞེངས་གནང་མཁན་གྱི་ད་ལས་ཀ་བྱེད་མཁན་ལས་མི་ཡོད་ར། དེ་གས་ད་ཚང་མ་ཚར་སོང་བ་ད་ག་རེ་ཟེར་ན་དེ་གས་ལ་མཇལ་ཁ་གནང་བྱས་ཨ་ནི་ད་ཁྱོད་ཚོ་རྦད་དེ་ག་རེ་ཞུ་དགོས་རེད་དོ་ད་ང་ཚོ་མ་སོང་ནས་དེང་སང་སྐད་ཆ་པར་ཊི་བཏང་ལབ་ཀྱི་ཡོད་ར། སྐྱིད་པོ་བཏང་ནས་ཨ་ནི་དཔེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རང་ཡང་ཕ་གིར་ཡ་མཉམ་དུ་ལ་ཡ་མཉམ་ཞུགས་གནང་བྱས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་མི་དཔེ་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་ད་དབུ་ཁྲིད་རེད། ལྷག་པར་དུ་ད་དཔེ་དེ་སྐུ་གཟུགས་ཁོ་རང་ལ་གཅིག་གི་ཞལ་རས་དང་དུ་ལ་ཉམས་ཞེ་པོ་ཅིག་ཡོད་པ་དང་ང་ཚོ་གཟི་བརྗིད་ཞེ་པོ་ཅིག་ཡོད་རེད་བ། ཨ་ནི་འཚེར་སྣང་ཞེ་པོ་ཅིག་ཡོད་རེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གལ་ཆེ་གི་མ་རེད། འཚེར་གི་མ་རེད། གཞས་འཁྲབ་སྐྱིད་པོ་བཏང་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་འདྲ་ཨ་འདི་ནས་ཆུ་ཚོད་11་བར་དུ་བཞུགས་ཤག་ཨ་འདི་ནས་ཆུ་ཚོད་11་ཙམ་ནས་ཨ་འདུག་སེ་ཡ། ཕ་ད་ག་རེ་ཞུ་དགོས་རེད། ད་སྐབས་དེ་དུས་བཞུགས་ས་འདི་རེད། པཎ་ཆེན་རིན་པོ་ཆེ་གི་སྐབས་དེ་དུས་བཞུགས་ས་འདི་བཀྲ་ཤིས་ལྷུན་པོ་གི་མདུན་དེ་ཡ་སྐལ་བཟང་བདེ་ཆེན་ཕོ་བྲང་ལབ་ཡ་ཅིག་ཡོད་རེད། འོ་འདི་ན་ག་རེ་ཞུ་དགོས་རེད། ད་ང་ཚོ་ནས་བཞུགས་འདུག་ག་ཨ་ནི་ག་རེ་ཞུ་དགོས་རེད། ད་ཁོང་རང་གི་ཞབས་ཕྱི་དེ་གྱད་དང་མཉམ་དུ་ཕེབས་ནས་ཨ་ནི་ག་རེ་ཞུ་དགོས་རེད། ཞལ་ལག་དེ་རྩམ་ཐུག་མཆོད་གནང་འདུག་ག་བཞེས་ཐུག་ཅིག་མཆོད་གནང་། ཨ་འདིའི་རྗེས་ལ་ང་ད་དོ་དགོང་ང་འདི་སྔགས་ཉིད་གཟིམ་གྱི་ཡིན་གསུངས་འདུག་ག་ནམ་རྒྱུན་ནས་དཔེ་ད་དགོང་དྲོ་ཕྱི་པོ་ཞེ་པོ་བར་དུ་ད་དཔེ་ད་ཕྱག་ལས་གནང་བཞིན་བཞུགས་འདུག་ག་ད་དེའི་སྐོར་ནས་ང་དེ་རིང་ཏོག་ཙམ་བདེ་པོ་མི་འདུག་ཨ་ནི་དེ་ཞབས་ཕྱི་དེ་ལ་ཡ་ཀམ་པ་ལི་ཐོད་པ་ཅིག་བསྣམས་ཕེབས་ཤོག་ད་ཁྱེར་ཤོག་ད་ཟེར་ནས་ཨ་ནི་ཕེབས་ཏེ་ཨ་ནི་དེ་ནས་འདུག་སེ་ཡ་གཟིམ་གནང་འདུག་ཨ་ནི་སང་ཉིན་ཞོགས་པ་དེ་ལ་ནམ་རྒྱུན་ཡིན་མོ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆུ་ཚོད་5་པ་དང་5་དང་ཕྱེད་ཀ་དེ་བ་ནས་ད་ག་རེ་ཞུ་དགོས་རེད། ཡ་བཞེངས་ཀྱི་འདུག་ག་ཨ་ནི་སང་ཉིན་ཞོགས་པ་དེ་ལ་ཡ་ཆུ་ཚོད་7་པ་དེ་བ་སླེབས་དུས་ཙ་ནས་རྩ་བ་ཉིད་ནས་རང་དེ་ཡ་ག་རེ་ཞུ་དགོས་རེད། ཡ་བཞེངས་ཡ་རྩ་བ་ཉིད་ནས་མི་འདུག་ག་ཨ་ནི་ཞབས་ཕྱི་ཡ་ལྟ་ག་ཕེབས་དུས་ནས་རྦད་དེ་ག་རེ་ད་ག་ད་སྐུ་མྱ་ངན་ལས་འདུག་སེ་ཡ་བསྡད་ཚར་འདུག་ག་དེ་ཡིན་དུས་ཙ་ནས་ག་ད། ཆིག་སྟོང་མ་རེད། 1989་ལོའི་སྤྱི་ཟླ་དང་པོའི་ཚེས་27་གྱི་ཆུ་ཚོད་12་རྗེས་ལ་ཟེར་དུས་ད་ག་ད་28་ཆགས་འགྲོ་འདུག་བ། སྤྱི་ཟླ་དང་པོའི་ཚེས་28། འོ་འདི་ཆགས་རེད་འདུག་ཟེར་ཡ། ད་སྐུ་གཤེགས་སྟངས་གཤེགས་ལུགས་འདྲ་བོ་འདི་འདི་འདྲས་ཅིག་རེད། འོ་ད་འདི་ལ་ཡ་དྲི་བ་གཉིས་པ་དེ་ད་འདི་ཆགས་འགྲོ་འདུག་བ། ད་སྐུ་གཤེགས་པ་འདི་ལ་ཡ་ང་ཚོ་ག་འདྲས་གཤེགས་པ་རེད། འདི་ལ་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཤད་སྟངས་མི་འདྲ་ག་རེ་ཡོད་རེད་ཟེར། ད་འདི་ལ་གཉིས་རེད། གཉིས་རེད། གཅིག་འདི་ག་རེ་ཟེར་ན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྤྱིར་བཏང་སྐུ་ཤ་འདི་ག་རེ་ཟེར་ན་འབྱོར་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་ཞེ་ས་མ་བྱུང་སྐུ་ཤ་རྒྱགས་པ་བྱས། ཨ་ནི་དེ་ནས་ག་རེ་ཟེར་ན་སྐབས་དེ་དུས་དེ་ནས་མ་ནས་ཡ་པེ་ཅིན་ནས་ཕེབས་ནས་ཕྱི་ལྷ་ས་ལ་ཕེབས་ནས་ད་དེ་ཡ་ད་ལྟ་དེ་བར་དུ་མ་གི་ཡ་ཚེས་སྤྱི་ཟླ་དང་པོའི་ཚེས་9་ནས་ཨ་ནི་ཚེས་ད་27་དེ་བར་དུ་རྦད་དེ་ཁོ་རང་ཉི་མ་རྟག་པར་ད་དཔེ་ཕྱག་ལས་དཔེ་ཤུགས་ཆེན་པོ་ཞེ་པོ་གནང་བྱས་རེད་བ། ལྷོད་ལྷོད་བྱས་ནས་བཞུགས་ཡ་ཁྱོན་ནས་རག་མི་འདུག་ག་འོ་དེ་འདྲའི་ནང་བྱས་ནས་ད་ག་ད་དེ་འདྲའི་གི་ཅིག་ག་རེ་ཞུ་དགོས་རེད། སྐུ་ལས་ཁག་ལྷག་པར་དུ་དེའི་བར་དེ་ལ་ཡ་ད་ག་རེ་ཞུ་དགོས་རེད། ཅིག་བཀྲ་མ་ཤིས་པའི་གནས་ཚུལ་དེ་འདྲ་མང་པོ་བྱུང་ཙང་དེ་ཡས་ཅིག་གི་ག་རེ་ཞུ་དགོས་རེད། ཐུགས་ལ་ཡ་མ་སྤྲོ་བྱུང་། ལྷག་པར་དུ་སྐབས་དེ་དུས་ནས་ག་རེ་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡབ་དེ་ཡང་ག་རེ་ཟེར་ན་སྙིང་ནད་འདྲ་བོ་ཅིག་འདུག་སེ་ཕོག་བྱས་ཡང་ལྷ་ས་ལ་ཡ་སྨན་ཁང་ལ་ཕེབས་དགོས་ཡ་གནས་སྟངས་བྱུང་འདུག་འོ་འདི་འདྲའི་གི་གནས་སྟངས་མང་པོ་ཅིག་ལ་བརྟེན་ཨ་ནི་འདི་འདྲའི་ཡིན་པ་སོང་ཙང་ཨ་ནི་མཐའ་མ་མཐའ་མ་དེ་ལ་ག་རེ་ཟེར་ན་ད་ང་ཚོ་རྒྱ་མིའི་བཤད་སྟངས་དེ་ལ་ག་རེ་བཤད་ཡོད་ཟེར་ན་སྙིང་ནད་ཐོག་ནས་ཧར་ཊི་ཨེ་ཊེག་ལབ་ར། འོ་འདི་འདྲའི་ཐོག་ནས་ཡ་སྐུ་གཤེགས་པ་རེད་ཟེར། འོ་འདི་ལབ་ཀྱི་ཡོད་རེད། དེ་ནམ་རྒྱུན་ང་ཚོ་རྒྱ་མིའི་ལབ་སྟངས་འདི་ད་ག་རང་རེད་ལ། བོད་པའི་སྤྱི་ཚོགས་ནང་འདི་འདྲའི་ལབ་ཡ་ཁ་ཤས་ཡོད་རེད། ད་ཡིན་ན་ང་ཚོ་མང་པོ་ཅིག་ག་རེ་ལབ་རེད། ད་རྒྱ་ནག་གཞུང་གིས་ད་བཀྲོངས་པ་རེད་ཟེར། ད་བརྒྱ་ཆ་100་ནས་100། འོ་ད་འདི་ལ་ཡ་ག་རེ་ཟེར་ན་ད་ལྟ་བར་དུ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་གཞུང་གིས་བཀྲོངས་པ་རེད་ཟེར་ཡ་དེ་ཚང་མ་ལོག་གསུང་གི་ཡོད་རེད། ད་དཔང་རྟགས་འདི་ཡིན་ཟེར་ད་ལྟ་བར་དུ་བསྟན་ཡ་ཡོད་མ་རེད། ད་ཡིན་པ་ནི་ཕལ་ཆེར་འདི་འདྲ་འདི་འདྲ་ཡིན་ས་རེད། རྒྱུ་མཚན་ག་རེ་ཟེར་ན་ད་ཕལ་ཆེར་འདི་འདྲ་འདི་འདྲ་འདི་འདྲ་ཡིན། སྐབས་དེ་དུས་གནས་སྟངས་འདི་འདྲ་འདི་འདྲ་ཐུག་སོང་། གནས་སྟངས་འདི་འདྲ་ཐུག་སོང་། ཕལ་ཆེར་ད་བཀྲོངས་པ་རང་རེད་ཤག་ད་དོགས་པ་རྣམ་རྟོག་མང་པོ་ཞིག་ཤར་གྱི་ཡོད་རེད། ད་ལྷག་པར་དུ་ཡང་སྐབས་དེ་དུས་ནས་ག་རེ་བྱས་པ་རེད་ཟེར་ན། སྐབས་དེ་དུས་ཙམ་པ་གི་རྒྱ་ནག་མར་དེ་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་དེ་ཧུའུ་ཅིན་ཐའོ་ལྷན་ད་དེ་སྔོན་དེ་བ་ཡ་རྒྱ་ནག་གི་སྲིད་འཛིན་གནང་སོང་ཨ། འོ་ཧུའུ་ཅིན་ཐའོ་རེད། ད་ཧུའུ་ཅིན་ཐའོ་དེ་སྐབས་དེ་དུས་བོད་ནང་ལོགས་བོད་རང་སྐྱོང་ལྗོངས་ཀྱི་ད་ག་རེ་ཟེར་ན་སྐབས་དུས་དམར་ཤོག་དྲུང་ཆེ་ཚོ་རྒྱ་མི་རྒྱ་ནག་གི་ད་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་མཐོ་ཤོས་དེ་རེད། བྱས་ཙང་ཨ་ནི་ཐ་མ་ཐ་མ་དེ་ལ་ག་རེ་ཟེར་ན་ཁོ་གིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཀྲོངས་ནས་ཡིན་པ་སོང་ཙང་ཨ་ནི་ཐ་མ་ཐ་མ་དེ་ལ་ཁོ་རང་ག་རེ་ཟེར་ན་དེའི་རྗེས་ད་ག་རང་ལ་ཡ་ད་རྒྱ་ནག་གི་སྲིད་འཛིན་ཆགས་ཡག་གི་ད་གོ་གནས་ཡར་འཕར་ཡག་གི་གནས་སྟངས་མང་པོ་བྱུང་སོང་། དེ་མང་པོ་ཅིག་ཡོད་རེད། དེ་གཅིག་གསུང་གི་རེད། ད་ག་ནང་བཞིན་པའི་ག་རེ་ཟེར་ན་སྐབས་དེ་དུས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་གཤེགས་པ་རེད། རྒྱ་ནག་གཞུང་གིས་དེ་གསལ་བསྒྲགས་བྱས་འོ་ནས་འཁྲིས་ལ་མི་ཁྱོན་ནས་མ་བཏང་མཁན་རེད་བ། འོ་ཞབས་ཕྱི་དེ་ཚོ་དང་རྩ་བ་ཉིད་ནས་འགྲོ་ཆོག་མེད། ཨ་ནི་རྦད་དེ་ཁོང་བཞུགས་ས་གི་ད་འདུག་ས་ཡ་ག་རེ་ཞུ་རེད། ང་ཚོ་མ་ཚོ་གཟིམ་ཤག་ཡོད་ར། གཟིམ་ཤག་ཚང་མ་ལོ་རྒྱ་མི་གི་དམག་མི་གི་མཐའ་སྐོར་ཡ་ལ་སོགས་པ་དང་འཁྲིས་ལ་ཡ་མ་བཏང་མཁན་དེ་འདྲ་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་འདུག་ས་ཡ་བརྟེན་བྱས་100%་ནས་100་ག་རེ་ཞུ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་མིས་བཀྲོངས་ཡོད་པ་འདི་མ་གཏོགས་ཅིག་ཁོང་ལ་ཡ་སྐུ་གཟུགས་ལ་ཡ་ན་ཚ་འདི་རྩ་བ་ཉིད་ནས་ཡོད་མ་རེད། དེ་སྔོན་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་ལྟ་ག་རེ་ཞུ་རེད། ད་ལྟ་བླ་སྨན་ཡོད་ར། སྐུ་ཡི་བླ་སྨན། འོ་ཁོང་གིས་གསུངས་གནང་ཡོད་ལ། ཨ་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གསང་ཡུམ་ད་ང་ཚོ་མ་སུ་ནས་དེ་ཅིག་དེ་རེད་བ། བཙུན་མོ། འོ་སྐུ་ཟླ་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་དེ་འདྲ་གི་ཅིག་གི་ང་ཚོ་ཁྲག་ཤེད་ཀྱི་ན་ཚ་དང་ཅིག་གི་དེ་འདྲ་གི་སྙིང་གི་ན་ཚ་རྩ་བ་ཉིད་ནས་མེད། ཨེ་ཡིན་མ་འདི་གློ་བུར་ཐོལ་རྒྱག་ཞེ་པོ་ཅིག་ལས་དེ་ཡོད་ག་རེ་ཞུ་དགོས་རེད། ད་བཀྲ་མ་ཤིས་པའི་གནས་ཚུལ་བྱུང་བ་ཡིན་པ་སོང་ཙང་མང་པོ་ཅིག་གི་དོགས་པ་འདུག་ཟེར་ཡ་ད་ག་རང་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཡ། དྲི་བ་དང་པོ་དེ་ལན་འདྲ་བོ་དེ་མེད། རྒན་ལགས་དྲི་བ་གཉིས་པ་དེ་ཡང་ད་འདུག་སེ་རྒན་ལགས་མཉམ་དུ་ཞུས་གནང་སོང་། ད་དྲི་བ་གསུམ་པ་དེ་ག་རེ་བྱས་འདུག་ལབ་ན་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དེ་ད་རྒྱ་ནག་གཞུང་གིས་བཙན་བཟུང་བྱེད་དགོས་པའི་དགོས་པ་གཙོ་བོ་དེ་ད་ག་རེ་ཡིན་ན། ལའོ། ད་འདི་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་འདུག་སེ་ཡ་ད་1989་ལོའི་སྤྱི་ཟླ་དང་པོའི་ད་ཚེས་28་ཀྱི་ད་ཞོགས་པ་ཟེར་ནས་ད་གང་ད་འདི་ལ་ཡ་ཨ་ནི་ད་སྐུ་ཞིང་ལ་གཤེགས་པ་རེད་བ། ད་སྐུ་ཞིང་ལ་གཤེགས་དུས་ཙམ་པ་ཡང་སྲིད་རྩད་གཅོད་ཞུ་ཡ་དེ་ད་ང་ཚོ་བོད་པའི་སྐོར་འགྲོ་སྟངས་ཅིག་རེད་བ། སྔས་མ་59་ལོའི་གོང་ལ་ཡིན་པ་ཡིན་ན་ང་རང་ཚོ་ད་ལྷག་པར་དུ་ཡང་ཅིག་གི་བོད་པའི་བླ་མ་ཡི་སྤྲུལ་སྐུ་དེ་གའི་ཚང་མ་ལོ་ད་ཡང་སྲིད་ངོས་འཛིན་བྱེད་ཡག་གི་ལམ་ལུགས་ཁོ་རང་ཡོད་རེད་བ། ལྷག་པར་དུ་ཡང་རྒྱལ་བ་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ཡིན་པ་ན་ཕར་ཚུར་བླ་སློབ་ཀྱི་འབྲེལ་བ་གནང་བྱས་རེད་བ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཡང་སྲིད་ངོས་འཛིན་གནང་ཡག་རེད། ཨ་ནི་དབུ་སྐྲ་གཙུག་ཕུད་ཞུ་ཡག་རེད། ཡང་ཆོས་ཕྱོགས་ཀྱི་སློབ་གཉེར་སྤྲད་ཡག་རེད། དེ་གའི་ཚང་མ་ལོ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གནང་གི་གནང་ཡག་རྒྱལ་བ་རིན་པོ་ཆེ་ཡང་ཅིག་གི་ག་རེ་ཞུ་རེད། སྐུ་ཞིང་ལ་གཤེགས་པ་དེ་འདྲ་བྱུང་བ་བྱུང་། དེ་བྱུང་བ་ནི་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཡང་འདི་གའི་གི་ཐུགས་འགན་ཆ་ཚང་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འོ་འདུག་བྱས་ནས་གང་ལྟར་འདུག་སེ་ཡ་ཕར་ཚུར་འདུག་སེ་ཡ་ག་རེ་ཞུ་རེད། ཡང་སྲིད་ངོས་འཛིན་གནང་རེས་གནང་ཡ་ད་འདི་གའི་ཚང་མ་ལོ་ད་སྔས་མ་ང་ཚོ་བོད་ཀྱི་གཞུང་གི་འགྲོ་སྟངས་རེད་བ། དེ་རེད། ད་འདི་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་འདུག་སེ་སྐུ་ཞིང་ལ་གཤེགས་པ་སོང་ཙང་ད། ལྷག་པར་དུ་གཙོ་གཅིག་ད་ང་རང་ཚོ་སྐབས་དེ་དུས་ནས་བཀྲ་ཤིས་ལྷུན་པོ་རེད་བ། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ག་རེ་ཞུ་བ་རེད། ད་དགོན་པ་དེ་བཀྲ་ཤིས་ལྷུན་པོ་ཡིན་པ་ཙང་ཨ་ནི་བཀྲ་ཤིས་ལྷུན་པོ་དགོན་པ་གི་ད་ཕྱག་ལས་གནང་མཁན་གྱི་ད་སྒང་ལ་ཡ་བཞུགས་མཁན་གྱི་མི་སྣ་ཡོད་རེད་བ། ཕྱག་སྦྲེལ་རིན་པོ་ཆེ་ལ་སོགས་འོ་དེ་ཚོ་རེད། ད་ག་ནང་བཞིན་པའི་ད་སྐབས་དེ་དུས་བོད་གཞུང་བོད་རང་ནང་ལོགས་ལ་ཡ་ད་ཆོས་ཕྱོགས་ཀྱི་མི་དབུ་ཁྲིད་དེ་འདྲ་མང་པོ་བཞུགས་པ་ད་ཚང་མ་ལོག་ག་རེ་ཟེར་ན་ཨ་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཨ་ནི་ག་རེ་ཟེར་ན་ཡང་སྲིད་དེ་ངོས་འཛིན་བྱེད་དགོས་འདུག་ཨ་ནི་རྒྱ་ནག་གཞུང་ནས་ངོས་ད་དེ་ངེས་པར་དུ་བྱེད་ཀྱི་རེད་འདུག་ཟེར་ཡ་ད་ཆོག་མཆན་འདྲ་བོ་གནང་འདུག་བ། གནང་རྗེས་ཨ་ནི་ད་ལྟ་དེའི་རྗེས་ད་ག་རང་ལ་རེད་བ། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་འདི་1989་ལོའི་སྤྱི་ཟླ་དང་པོའི་ཚེས་28་ཉིན་མོ་འདི་སྐུ་གཤེགས་པ་རེད་བ། དེའི་རྗེས་ཀྱི་ཟླ་བ་གསུམ་ཡང་འགྲོ་མི་འདུག་ཟླ་བ་གཉིས་དང་ཉི་མ་28་བྱས་ནས་གང་ལྟར་ང་ཚོ་ནམ་རྒྱུན་འདི་ལ་འོར། 1989་ལོ་གི་སྤྱི་ཟླ་བཞི་པའི་ཚེས་25། དེ་ཡིན་དུས་ཙམ་ནས་ཕལ་ཆེར་ཟླ་བ་གསུམ་མ་ཟིན་ཙམ་ཅིག་རེད་འདུག་ག་འོ་དེའི་ཉིན་མོ་དེ་ཨ་ནི་ད་ལྟ་ང་ཚོ་བོད་ཀྱི་ནག་ཆུ་ལྷ་རི་རྫོང་ལ་ཡ་ད་སྐུ་འཁྲུངས་པ་རེད། འོ་པཎ་ཆེན་ད་ལྟ་ང་ཚོའི་ནམ་རྒྱུན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ཞུ་མཁན་འདི། བྱས་ནས་ཡབ་དེའི་མཚན་ལ་ཡ་ག་རེ་ཞུ་དགོས་ཟེར་ན་ཡབ་དཀོན་མཆོག་ཕུན་ཚོགས་ཞུ་གི་འདུག་ཡུམ་གྱི་མཚན་ལ་ཡ་ཨ་ནི་བདེ་ཆེན་ཆོས་སྒྲོན་ཟེར། འོ་འདི་བྱས་ནས་ད་ལྟ་བྱས་ཨ་ནི་དེ་ནས་ཆུང་དུས་ནས་ག་རེ་ཟེར་ན་དཔེ་ད་ངའི་དགོན་པ་དཔེ་གཙང་ལ་ཡོད། ང་ཁྲི་སྒང་ལ་ཡར་འགྲོ་གི་ཡིན་ཟེར་འདི་འདྲའི་ལ་སོགས་སྤུ་གུ་ཆུང་ཆུང་ནས་གང་ལྟར་དམ་པའི་རང་རྟགས་མངོན་སུམ་དུ་བསྟན་མཁན་དེ་འདྲ་ཅིག་རེད་འདུག་ག་ཨ་ནི་ད་ད་ལྟ་ཡིག་ཆ་ཁ་རེ་དེ་མི་འདུག་སྟེ་སྔས་མ་སྔས་མ་ངས་འདི་འདྲའི་གོ་མྱོང་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྤུ་གུ་ཆུང་ཆུང་འདི་འདྲ་ཡིན་པའི་སྐབས་ལ་དངོས་སུ་མཇལ་ཡོང་མཁན་དེ་ཚོས་ག་རེ་ཟེར་ན་ང་ཚོ་དེ་ཡོད་ར་འཇག་ཡོད་ར་བ་ཞེ་ས་མ་བྱུང་ན་ལྕེ། འོ་ལྕེ་སྒང་ལ་ཡོད་པ་དེ་ཡི་གེ་ཨ་རང་རང་བྱོན་འདུག་དངོས་སུ་མཐོང་མཁན་དེ་འདྲ་བྱུང་གནང་འདུག་ག་འདུག་བྱས་ནས་ད་གང་ལྟར་ག་རེ་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕ་གིར་ཡ་1989་གི་སྤྱི་ཟླ་བཞི་པའི་ཚེས་25་ལ་འདུག་སྐུ་འཁྲུངས་པ་རེད་བ། སྐུ་འཁྲུངས་ནས་ད། སྐབས་དེ་དུས་བྱ་བྲལ་རིན་པོ་ཆེ་རེད། ཨ་ནི་ག་རེ་ཟེར་ན་ད་བོད་ཀྱི་གནད་ཡོད་ཀྱི་མི་སྣ་མང་པོ་ཞིག་གིས་ད་རྒྱལ་བ་རིན་པོ་ཆེར་ཚུར་ག་རེ་ཟེར་ན་ད་འབྲེལ་བ་གནང་གི་རེད་བ། ག་རེ་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ཞུ་ཡ་དེ་གི་ད་ཐུགས་འགན་གཙོ་བོ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ཡོད་རེད་བ། འདི་འདྲས་བྱས་རྗེས་ད་གང་ལྟར་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་ཡང་སྲིད་ངོས་འཛིན་བྱས་ཡ་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་རང་ངས་ཐུགས་འགན་གཙང་བཞེས་གནང་ཉིན་ད་ལོ་དང་ཟླ་བ་མང་པོ་ཅིག་རིང་སྒང་ལ་ད་ག་རེ་ཟེར་ན་ཕྱག་མོ་འདེབས་ཡ་ཡིན་ནའི་འདྲ་འདུག་ད་ང་ཚོ་ཅིག་གི་ཡང་སྲིད་ངོས་འཛིན་གནང་ཡ་གི་ད་ལམ་ལུགས་མང་པོ་ཅིག་འགྲོ་སྟངས་ཡོད་རེད་བ། འོ། ཟན་བརྟག་སྒྲིལ་དགོས་ཡིན་ནའི་འདྲ་འདུག་ཨ་ནི་ཕྱག་མོ་སྐྱོན་དགོས་ཡིན་ནའི་འདྲ་འདུག་དེ་འདྲའི་ཆ་ཚང་ཅིག་གནང་ནས་ཨ་ནི་ཁོང་ཚོའི་ཕ་ནས་ཚུར་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ག་རེ་ཞུ་ད་ཞོ་ཕུལ་བྱས་ར། སྐྱབས་མགོན་རིན་པོ་ཆེ་ད་91 92 93་དེ་བ་ནས་ག་རེ་ཟེར་ན་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་ད་ཡང་སྲིད་འདི་སུ་ཡིན་མིན་ད་ལྟ་ག་པར་འཁྲུངས་ཡོད་མེད་དེའི་ཐོག་ལ་ཡ་བརྟག་དཔྱད་རབ་དང་རིམ་པ་གནང་ཡོད་རེད། དང་པོ་མི་ཁྱོན་བསྡོམས་ནས་ད་ཁྱེའུ་སྤུ་གུ་20་ཙམ་ཞིག་འདུག་ག་དེ་གའི་དཀྱིལ་ནས་འདུག་སེ་ཡང་འདི་ནས་ན་མཐའ་མ་མཐའ་མ་འདི་ལ་ཨ་ནི་ག་རེ་ཟེར་ན་སྤུ་གུ་གསུམ་ཅིག་གི་ག་རེ་ཟེར་ན་མིང་ཐོ་ཅིག་འདུག་སེ་ཡང་མཐའ་མ་མཐའ་མ་འདི་ལ་འདུག་བྱས་རྗེས་ཨ་ནི་མཐའ་མ་མཐའ་མ་འདི་ད་ཀུན་གཟིགས་པཎ་ཆེན་མ་འདི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་1995་ལོ་གི་སྤྱི་ཟླ་5་པའི་ཚེས་14་ཉིན་མོ་ལ་ད་ག་རེ་ཟེར་ན་འཛམ་བུ་གླིང་ལ་ཡང་ཡོངས་གྲགས་ཐོག་ལ་ཡང་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རེད་བ། ད་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ག་རེ་ཞུ་དགོས་རེད། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་ཡང་སྲིད་ཨ་ནི་འཁྲུལ་བྲལ་ཡིན་ཟེར་ད་ག་རེ་ཟེར་ན་འདི་ནང་ག་རེ་ཞུ་དགོས་རེད། ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བ་རེད། ད་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ཡ་འདི་ལ་ཡང་ཨ་ནི་ག་རེ་ཟེར་ན་རྒྱ་ནག་གཞུང་རྩ་བ་ཉིད་ནས་དགའ་མ་རེད་ད། ད་ལྟ་འདི་ང་ཚོ་སྐུ་ངོ་ཞིང་གཤེགས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེབ་ཐེར་ནང་ལ་གསུངས་གནང་འདུག་ག་སྐབས་དེ་དུས་སྐུ་ངོ་རྒྱ་ལོ་དོན་གྲུབ་ཕ་གིར་ཡ་ཨ་ནི་ཧོང་ཀོང་ནས་ཡང་བཞུགས་ཡོད་གསུངས་འདུག་ག་སྐབས་དེ་དུས་ཨ་ནི་སྤྱི་ཟླ་5་པའི་ཚེས་13་ཉིན་མོ་དེ་ལ་ད་སྐབས་དེ་དུས་དགའ་ལྡན་ཕོ་བྲང་ནང་ལ་ཡ་ད་ང་ཚོ་ག་རེ་དྲུང་ཆེ་ད་སྐུ་ངོ་ཏཱ་ར་ལགས་བཞུགས་ཡོད་ར། ད་ལྟ་དེ་སྐུ་གཤེགས་གྲུབ་པ་རེད་བ། སྐུ་ངོ་ཏཱ་ར་ལགས་ཀྱི་ཞལ་པར་འབྱོར་སོང་། དེ་ག་རེ་ཞུ་དགོས་རེད། སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ལ་ཡ། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ག་རེ་ཞུ་དགོས་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་ཡང་སྲིད་འཁྲུལ་བྲལ་ཨ་ནི་ད་མི་འདི་ཡིན་ཟེར་ཁྱེའུ་འདི་ཡིན་ཟེར་ད་ཡོངས་ཁྱབ་གསལ་བསྒྲགས་གནང་ཡ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁྱོད་རང་ངོས་ནས་རྒྱ་ནག་གཞུང་གི་ད་མཐོ་རིམ་མི་སྣ་ཚོ་ལ་ཡ་འབྲེལ་བ་བྱེད་རོགས་གྱིས། གནས་ཚུལ་འདི་ཡ་སྙན་སེང་ཞུ་རོགས་གྱིས་འདུག་བཀའ་གནང་འདུག་ག་ཨ་ནི་དཔེ་དེ་ཁོ་རང་ལམ་སང་ད་དེ་དུས་ནས་ག་རེ་ཟེར་ན་ཆུ་ཚོད་5་པ་ཟིན་ཚར་འདུག་ག་1995་ལོའི་སྤྱི་ཟླ་5་པའི་ཚེས་13་དགོང་དྲོ་ཆུ་ཚོད་5་པ་ལ་ཚོད་ནས་ད་ཆུ་ཚོད་5་པ་ལ་ག་རེ་ཟེར་ན་རྒྱ་མིའི་ལས་ཁུངས་ཚང་མ་ལ་གྲོལ་གྱི་རེད་བ། ད་ང་ཚོ་བོད་དོན་སྐོར་གྱི་ལས་ཀ་འབྲེལ་གཏུག་བྱེད་དགོས་ཡོད་པ་ན་རྒྱ་ནག་གི་ད་ལྟ་ལས་ཁུངས་ཅིག་ཡོད་རེད། འཐབ་ཕྱོགས་གཅིག་གྱུར་པུའུ་ཟེར། འོ་དེ་ལ་འབྲེལ་བ་བྱེད། ད་ང་ཚོ་བོད་དོན་དང་འབྲེལ་བའི་གནད་དོན་ག་རེ་དང་ག་རེ་ཡིན་པ་ནས་གཅིག་གི་ལབ་ས་འདི་ཞུ་ས་འདི་བདེ་སྡུག་ཞུ་ས་འདི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པུའུ་ཟེར་འདི་རེད། ད་ཡིན་ནའི་ལས་ཁུངས་གྲོལ་ཚར་བ་ད། དེ་འདྲ་ཡིན་པ་སོང་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གིས་ད་རྦད་དེ་གཅིག་གི་ཞལ་པར་ཨང་གྲངས་མི་སྒེར་གྱི་ཞལ་པར་ཨང་གྲངས་ཡར་མར་བཙལ་བྱས་མཐའ་མ་མཐའ་མ་དེ་ལ་ཨ་ནི་མཐའ་མ་མཐའ་མ་དེ་ཆུ་ཚོད་9་པ་དེ་ལ་ཡ་ཨ་ནི་རྒྱ་ནག་གི་ད་དཔོན་རིགས་གཅིག་གི་ཁ་པར་ཞལ་པར་ཨང་གྲངས་འདུག་སེ་རག་བྱས་ཨ་ནི་ཞལ་པར་བསྐྱོན་པའི་སྐབས་ལ་རྒྱ་མི་དེ་ལམ་སང་རླུང་ལངས་སོང་ལ། ག་རེ་ཟེར། རྒྱ་ནག་གཞུང་ལ་ཡ་སྔོན་ལ་མ་ལབ་བྱས་བྱས་རྦད་དེ་རྒྱལ་བ་རིན་པོ་ཆེ་གིས་ད་རྦད་དེ་ཏཱ་ལའི་བླ་མ་གི་རང་མཚམས་ངོས་ནས་དེ་འདྲ་བྱས་ཡ་དེ་རྦད་དེ་ཨ་ནི་ང་ཚོ་ལ་ད་རྒྱ་ནག་གཞུང་ལ་ཡ་ཅིག་གུས་ཞབས་མེད་པ་འདྲ་བྱས་སོང་། རྩ་བ་ཉིད་ནས་འགྲིག་གི་མ་རེད། ཁོ་རླུང་ལངས་ཞེ་པོ་ཅིག་འདུག་ཟེར་ཡ་གནང་སོང་། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཨ་ནི་ཡར་སོང་ད་ཁོ་མ་རླུང་མ་འཇགས་ཡ་ཅིག་ད་གང་ལྟར་ད་དེ་གང་ལྟར་འགྲིག་ཡོད་ནའི་འདྲ་འགྲིག་མེད་ནའི་འདྲ་གང་ལྟར་སང་ཉིན་ཞོགས་པའི་སྔ་པོ་ཅིག་འདུག་ཟེར་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡོངས་ཁྱབ་གསལ་བསྒྲགས་གནང་ཡ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁྱོད་རང་གིས་འདུག་ཟེར་ཡ་རྒྱ་ནག་གོང་རིམ་ལ་ཡ་ཞུ་རོགས་གྱིས། འོ་དེ་ནི་བཀའ་གནང་བ་རེད། བྱས་ནས་ད་སྤྱི་ཟླ་5་པའི་ཚེས་14་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གི་ཡང་སྲིད་འཁྲུལ་བྲལ་དེ་ཨ་ནི་ད་ལྟ་ཕ་གི་ཡ་ནག་ཆུ་ལྷ་རི་རྫོང་ལ་ཡ་འཁྲུངས་བཞག་པའི་ཨ་ནི་འདི་ཡིན། བྱས་ནས་རྦད་དེ་ཨ་ནི་མཚན་ཅིག་ད་འདུག་གསོལ་རས་གནང་བ། མཚན་དངོས་གནས་འདི་འདི་རེད་ཤག་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ། འོ་འདི་འདུག་སེ་ཡ་བཀའ་གནང་། ད་བཀའ་གནང་བ་འདི་ལ་རྒྱ་མི་ཕོག་ཐུག་ཞེ་པོ་བྱུང་བ་རེད་ད། རྒྱ་མིས་ལབ་མ་སོང་ལབ་ཡོད་ར། སྤྱིར་བཏང་རྒྱ་མི་ཟེར་ཁོ་རང་ཕ་གི་ང་ཚོ་མ་གཏོགས་ཁོ་ཆེ་མཐོང་ཞེ་པོ་ཅིག་དགོས་མཁན་ཅིག་རེད་བ། ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་ཡིན། གཅིག་གི་བོད་ཀྱི་ཅིག་རྦད་དེ་གཅིག་གི་ག་རེ་ཞུ་དགོས་རེད། ཕྱི་ནང་གསང་གསུམ་གྱི་ལས་དོན་ཚང་མ་གི་གཅིག་གི་ཨ་ནི་འགན་འཁྱེར་མཁན་དེ་ང་ཚོ་ཡིན་ཟེར་ལབ་ཡོད་ར། ད་དེ་རེད། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་གཅིག་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་རྒྱ་མི་ལ་རྩ་བ་ཉིད་ནས་ཡ་ད་ལབ་མ་སོང་མདོག་མདོག་བྱས་ནས་དེ་ཁོ་རྒྱ་མི་ལ་ཞེ་པོ་ཕོག་ར་ད། རྒྱལ་བ་རིན་པོ་ཆེ་རང་མཚམས་ངོས་ནས་རྦད་དེ་ཁོ་རང་སྤུ་གུ་ཅིག་འདུག་ཟེར་ཡ། རྦད་དེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་ཡང་སྲིད་རྦད་འཛམ་བུ་གླིང་ལ་གྲགས། ང་ཚོར་ལབ་མ་སོང་ཟེར། དེ་ཕོག་ཐུག་ཞེ་པོ་ཅིག་དང་ལམ་སང་ཁོ་རང་ཨ་ནི་ག་རེ་བྱས་པ་རེད་ཟེར་ན་ད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་དང་ད་ཁོང་གི་ཨ་ནི་ཡབ་ཡུམ་དགོངས་སྐོར་ཆ་ཚང་ལ་ག་རེ་ཟེར་ན་ནག་ཆུ་ནས་ཨ་ནི་ད་རྒྱ་ནག་གཞུང་ད་མ་རྒྱ་ནག་ཨོ་ར་ད་ད་ལྟ་བར་དུ་གར་སོང་ཆ་མེད་རེད་ད། དེའི་རྗེས་ཀྱི་ཉི་མ་གསུམ་རྗེས་ལ་ཡ་ཨ་ནི་བྱ་བྲལ་རིན་པོ་ཆེ་སྐབས་དེ་དུས་མ་པེ་ཅིན་ནས་ཡ་རྒྱ་ནག་གི་ཁྲེན་ཏུའུ་ཟེར་ས་ཅིག་འདུག་བ། ཁྲེན་ཏུའུ་ལ་ཡ་ཕེབས་ལྷ་ས་ལ་ཡ་ཕེབས་ཀྱི་ཡོད་པ་སོང་ཙང་གནམ་ཐང་རང་ནས་ཟིན་པ་རེད། གནམ་ཐང་རང་ནས་ཟིན་རྗེས་ཁྱོད་རྦད་དེ་ཨ་ནི་རྦད་ད་ལས་ཀ་ཚབས་ཆེན་པོ་ཞིག་བྱས་ཤག་འོ་འདུག་བྱས་ད་གང་ལྟར་1995་གི་སྤྱི་ཟླ་5་པའི་ད་ཚེས་18་དེ་འདྲའི་ཅིག་ནས་ད་ཨ་ནི་རྒྱ་ནག་གཞུང་གིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆེན་པོ་མཆོག་གི་ཡང་སྲིད་ད་ལྟ་ང་ཚོ་ནམ་རྒྱུན་ཡོངས་གྲགས་དགེ་འདུན་ཆོས་ཀྱི་ཉི་མ་ད་དེ་ནས་བཟུང་པ་ཅིག་གིས་ཨ་ནི་ཁོང་རེད། ཨ་ནི་ཁོང་གི་ཡབ་ཡུམ་དགོངས་སྐོར་ཨ་ནི་ད་དཔོན་རྒྱག་དང་ད་ཨ་ནི་ཡོངས་འཛིན་ཟེར་ནས་ད་དེ་འགན་འཁྱེར་མཁན་བྱ་བྲལ་རིན་པོ་ཆེ་དང་འདི་གས་ཚང་མ་ལོ་ད་ ཆ་ཚང་ལོག་གི་ཅིག་གི་ད་རྒྱ་ནག་གཞུང་གིས་ག་པ་ག་པ་དབོར་ཡོད་མེད་མགོ་སྐོར་ཚུགས་མ་རེད། ད་ད་ལྟ་བར་དུ་ལོ་30་ད་ཏག་ཏག་ཕལ་ཆེར་འགྲོ་གི་འདུག་བ། 1995ཡིན་དུས་ཙ་ནས་ད་ད་ལྟ་2025རེད་བ། ད་ཉི་མ་ཁ་ཤས་ཤིག་མ་གཏོགས་ལོ་30ཐམ་པ་ད་གར་སོང་ཆ་མེད་དུ་གྱུར། ད་ག་པ་ཡོད་མེད་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་10པ་ཆེན་མོ་ཅིག་ད་དངོས་གནས་བྱས་ན་ད་ལྟ་ཕོ་གསར་ཞེ་པོ་ཆགས་བསྡད་ཡོད་རེད། ད་དགུང་ལོ་36རེད་བ། ད་ད་ལྟ་འཛམ་བུ་གླིང་འདིར་བཞུགས་ཡོད་རེད་ཟེར་སུ་གང་ཅིག་བཤད་ཐུབ་ཀྱི་མ་རེད། བཞུགས་ཡོད་མ་རེད་ཟེར་སུ་གང་ཅིག་བཤད་ཐུབ་ཀྱི་མ་རེད། ད་འཛམ་བུ་གླིང་ནང་ལོགས་ལ་མི་མང་པོ་ཅིག་རྒྱ་ནག་ལ་ཕར་ད་ག་རེ་ཞུ་དགོས་རེད། གསར་འགོད་པ་ཚོ་སྐད་ཆ་དྲིས་དུས་ཁོང་ཚོས་ལན་འདྲ་མི་འདྲ་རྒྱག་གི་ཡོད་རེད། བཞུགས་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་པས་དེ་ཡ་པས་དེ་རྒྱ་ནག་གི་ས་ཆ་ཅིག་ད་ཁོང་ཚོས་ས་ཆ་འདི་འདྲ་ཅིག་ལ་བཞུགས་ཡོད་དུས་ལབ་ཀྱི་ཡོད་མ་རེད། འོ་རྒྱ་ནག་ནང་བཞུགས་ཡོད་རེད། ད་ལྟ་གསན་བསམ་སློབ་གཉེར་གནང་གི་ཡོད་རེད། འོ་ད་ཡིན་པ་ནི་ཕྱི་ལོགས་ཀྱི་མི་དང་ཅིག་སྐད་ཆ་ཟང་ངེ་ཟིང་ངེ་འདི་འདྲའི་ཅིག་ད་ང་ཚོ་མ་སོང་ནས་ཅིག་བར་ཆད་འདི་འདྲ་བྱུང་ན་ཨ་ནི་ཡག་པོ་ཡོད་མ་རེད། ད་ཁོང་རྦད་དེ་བཞུགས་ཡོད་ཟེར་ལབ་དགོས་རེད། ག་པར་ཡོད་ཟེར་བསྟན་གྱི་ཡོད་མ་རེད། ད་བྱས་ཙང་ད་དུས་དེ་ནས་བཟུང་བ་ཅིག་ད་ད་ལྟ་བར་དུ་གར་སོང་ཆ་མེད་རང་རེད། འོ་དེ་རེད། ལགས་སོ། རྒན་ལགས་བཀའ་དྲིན་ཆེ། ཨ་ནི་ད་རྒན་ལགས་ངའི་དྲི་བ་ཐ་མ་དེ་ག་རེ་ཆགས་ཀྱི་འདུག་ཞུས་ན། ཨ་ནི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་ད་བོད་ཕྱི་རུ་གདན་དྲངས་མ་ཐུབ་པ་དེ་ཨ་ནི་བོད་མི་རྣམས་ལ་ད་གྱོང་གུད་ཆེན་པོ་ཆགས་བསྡད་ཡོད་པ་དེ་ད་ག་འདྲས་རེད་ཡིན་ནམ། དེ་འདྲས། རེད་རེད། ད་དེ་དངོས་གནས་དྲང་གནས་ཕྱོགས་གཅིག་ནས་ད་ང་རང་ཚོ་བོད་པ་རང་གི་བསོད་ནམས་སྐམ་པ་རེད་ད། འོ་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད་ད། དངོས་གནས་ཇི་ལྟར་ཅིག་གིས་ག་རེ་ཞུ་དགོས་རེད། ང་རང་ཚོ་ནམ་རྒྱུན་བོད་པ་རང་གི་ད་བསམ་བློའི་འདུ་ཤེས་ནང་ལ་ཡ་ད། རྒྱལ་བ་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ང་ཚོ་འདི་གཉིས་ད་བོད་པ་གི་ད་རྦད་དེ་ཡོད་ན་མེད་ན་གཉིས་ཡིན་རེད་བ་ད། ང་ཚོ་ནམ་རྒྱུན་ཡོངས་གྲགས་ལབ་ཀྱི་ར། གནམ་ལ་ཉི་ཟླ་ཟུང་ཞིག་ས་ལ་ཨ་ནི་རྒྱལ་བ་པཎ་ཆེན། གནམ་སྒང་ལ་ཡ་ཉི་མ་ཟླ་བ་ནང་བཞིན་ཡོད་པ་ནང་བཞིན་ཨ་ནི་ས་སྒང་ལ་ཡ་ད་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཡོད། ཨ་ནི་འདི་གཉིས་ད་ང་ཚོ་ག་རེ་ཟེར་ན་བོད་པ་གི་ད་རྦད་དེ་ཡོད་ན་མེད་ན་གཅིག་བརྩི་ཡག་ཅིག་རེད་ལ། ལྷག་པར་དུ་ཡང་ག་རེ་ཟེར་ན་ཨ་ནི་བླ་སློབ་ཀྱི་འབྲེལ་བ་གནང་བྱས་རེད་བ། འོ། གཅིག་ལ་གཅིག་ག་རེ་ཞུ་དགོས་རེད། ཨ་ནི་གཅིག་སྐུ་གཤེགས་པ་ཡིན་པ་ནི་ཨ་ནི་གཅིག་གི་ཡང་སྲིད་ངོས་འཛིན་གནང་ཡག་རེད། ཨ་ནི་གཅིག་དབུ་སྐྲ་གཙུག་ཕུད་བཞེས་ཡག་རེད། བསླབ་པ་སློབ་གཉེར་གནང་ཕྱོགས་དང་ད་གཅིག་འདི་གའི་སྡོམ་པ་ཕུལ་ཡག་འདི་གའི་ཆ་ཚང་འདུག་སེ་གནང་བྱས་ད་ད་ལྟ་བར་དུ་འདུག་སེ་ཡོང་གི་རེད། ཨ་ནི་ལྷག་པར་དུ་ཡང་གཅིག་གི་ག་རེ་ཞུ་དགོས་རེད། དུས་ཚོད་གཉན་འཕྲང་ཛ་དྲག་པོ་འདི་འདྲ་ཅིག་སྐབས་ལ་ཡ། རྒྱལ་བ་སྐུ་ཕྲེང་14པ་འདི་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་འདི་གཉིས་ག་རེ་ཟེར་ན། མཚོ་སྔོན་ལ་འཁྲུངས་ར། ཨ་མདོ་འཁྲུངས་ར། འདི་ཁོ་རང་གི་ནམ་རྒྱུན་ག་རེ་ཟེར་ན་ཞེ་པོ་ཅིག་གི་རྒྱ་ནག་གཞུང་ལ་ཡ་བརྡ་ལན་གསལ་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་ལབ་ཀྱི་ཡོད་རེད། འོང་། དེ་འདྲ་བྱས་ཨ་ནི་དངོས་གནས་དྲང་གནས་ཅིག་གི་ག་རེ་ཞུ་དགོས་རེད་ད། རྒྱལ་བ་རིན་པོ་ཆེ་ད་ད་ལྟ་དགུང་ལོ་དངོས་གནས་བྱས་ན་ད་དགུང་ལོ་90ཕེབས་ར། ད་གལ་སྲིད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདྲ་བོ་ཅིག་ད་སྐབས་དེ་དུས་དང་ད་ང་ཚོ་བོད་མིའི་བསོད་ནམས་ཀྱི་ཡུལ་སྐོར་མ་བྱུང་བའི་དབང་གིས་ད་འདི་ནས་ཚུར་བཙན་བྱོལ་ལ་ཡ་གདན་འདྲེན་ཞུ་མ་ཐུབ། ད་ད་ལྟ་བར་དུ་གར་སོང་ཆ་མེད་དུ་གྱུར་བས་ད་བོད་པ་ཚང་མ་བློ་ཕམ་དགོས་ཡ་ཅིག་གནས་སྟངས་ཅིག་རེད། གལ་སྲིད་སྐབས་དེ་དུས་ད་འདི་ནས་ཚུར་གདན་འདྲེན་ཞུས་ན་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན། དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་ཆགས་ཡ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ད། ཞེ་པོ་ཅིག་གིས་ང་ཚོ་ག་རེ་ཞུ་དགོས་རེད། ད་སྔས་མ་ནང་བཞིན་ད་གསུང་ཆོས་གནང་ཡག་ཡིན་ན་ད་ཞེ་པོ་ཞེ་པོ་ཅིག་གིས་གནང་ཐུབ་ཀྱི་མ་རེད། ད་ལོ་ནས་བབས་ཀྱི། ད་དེ་འདྲའི་ཅིག་སྐབས་ལ་ད་ག་རེ་ཟེར་ན་ཆབ་སྲིད་ཀྱི་ཅིག་ག་རེ་ཞུ་ད་ཅིག་གི་རྩིས་སྤྲོད་གནང་ཡག་དེ་ད་ད་ལྟ་དངོས་གནས་དེ་ཕེབས་ཡོད་པ་ཡིན་ན་ད་དགུང་ལོ་36ཕེབས་ཡོད་ར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ཞེ་པོ་ཅིག་གནང་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ག་རེ་ཟེར་ན་ཅིག་གི་དེ་འདྲའི་བྱུང་ན་ཡག་ག་ལ་ལབ་ཡག་ཙམ་ཅིག་མ་གཏོགས་ད་ཚང་མ་ལོ་ག་རེ་ཟེར་ན་བློ་ཕམ་གྱི་རང་བཞིན་རེད་བ། གང་ལྟར་ད་ཚུར་གདན་འདྲེན་ཞུ་ཐུབ་མ་རེད། དེ་བས་ཀྱང་ག་རེ་ཟེར་ན་ད་འཛམ་བུ་གླིང་འདི་ལ་ཡ་བཞུགས་ཡོད་རེད་ཡོད་མ་རེད་ཟེར་ཁོ་ར་ད་ཐག་ཆོད་ཐུབ་ཀྱི་མ་རེད་ད། འོང་། བཞུགས་ཡོད་རེད་ཟེར་ཐག་ཆོད་ཐུབ་མ་རེད། བཞུགས་ཡོད་མ་རེད་ཟེར་ཐག་ཆོད་ཐུབ་མ་རེད། གལ་སྲིད་བཞུགས་ཡོད་པའི་དབང་དུ་བཏང་ཡིན་ན་ད་ག་འདྲ་རུ་ཆགས་ཀྱི་ཡོད་རེད་ད། དགུང་ལོ་6སྐབས་ནས་ད་རྒྱ་མིས་ཁྲིད་པ་ར། ད་དགུང་ལོ་6སྐབས་ནས་ཁྲིད་དུས་ཙམ་ནས་ད་ཕ་གིར་ཡ་ཅིག་ག་རེ་ཞུ་དགོས་རེད། ཕ་མ་དེ་ཚོ་མཉམ་དུ་ནི་ཐུག་འཕྲད་རྩ་བ་ཉིད་ནས་གནང་ཆོག་མ་རེད། ད་རྒྱ་མི་ཁོ་རང་ཚོས་ཕ་གིར་ཡ་ཅིག་གལ་སྲིད་ཤེས་ཡོན་འདྲ་བོ་ཅིག་དང་སློབ་སྦྱོང་ཞིག་སྤྲད་ཀྱི་ཡོད་པ་ཡིན་ནའི། ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་འདི་ཁོ་ཚོས་ད་ལབ་ཀྱི་མ་རེད་བ། རྦད་དེ་ཁོ་རང་རྒྱ་ནག་གི་དམར་པོའི་ལྟ་གྲུབ་ཁོ་རང་ལབ་ཀྱི་རེད། ད་གཅིག་བྱས་ན་ད་ལྟ་བོད་སྐད་ཡག་པོ་མཁྱེན་གྱི་ཡོད་མེད་ནི་སུ་གང་ཅིག་བཤད་ཐུབ་མ་རེད། རྦད་དེ་རྒྱ་མི་རྒྱ་རྐྱང་ཆགས་ཡོད་སྲིད་པ་རེད་གཅིག་བྱས་ན། འོང་། རྒྱ་ནག་གཞུང་གིས་ནི་གཅིག་གིས་ད་ང་ཚོ་བོད་པའི་གཅིག་གི་བླ་མ་དེ་འདི་འདྲས་བྱས་ནས་གཅིག་གི་བསླབ་པ་སློབ་གཉེར་དེ་འདྲས་ནི་རྩ་བ་ཉིད་ནས་རྒྱ་མིས་སྤྲད་ཀྱི་མ་རེད། ད་རྦད་དེ་རྒྱ་མི་རྒྱ་རྐྱང་རབ་ཅིག་རྦད་དེ་དམར་ཤོག་གི་ལྟ་བ་གཙང་མ་གཙང་རྐྱང་རུ་ཆགས་ཡོད་སྲིད་པ་རེད་བ། ད་ཡིན་པ་ནས་ཀྱི་སྐྱེ་བ་སྔོན་མ་གི་ད་སྤྱིར་བཏང་དེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་དེ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཡོད་རེད་ཟེར། ནམ་རྒྱུན་ང་ཚོ་སྔས་མ་སྐྱབས་མགོན་རིན་པོ་ཆེ་གིས་ཚར་འགའ་ཤས་གསུངས་གནང་སོང་ང་། དེ་རྦད་དེ་དངོས་གནས་ད་མ་འོངས་པ་ལ་ཡ་ཐུགས་ཕན་གསོས་ཡ་ང་ཚོ་བོད་པ་ལ་ཡ། བྱས་ཙང་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཕ་གིར་ཡ་ད་ཡང་དང་པོ་ཐོག་མ་ཡང་སྲིད་ངོས་འཛིན་གནང་བའི་སྐབས་ལ་ཡ་ཕལ་ཆེར་ཐོག་མ་ཐོག་མ་ཐོག་མ་སྤུ་གུ་ཕལ་ཆེར་20ཐམ་པ་ཅིག་འདུག་ཨ། འདི་གའི་འོས་དཀྲུགས་བྱས་ད་རེད་བ། ད་གཟེངས་རྟགས་བྲིས་ནས་ཨ་ནི་ཕྱག་མོ་གྱོན་བྱས་བྱེད་དུས་ཙམ་ལ་ག་རེ་ཟེར་ན། ཨ་ནི་ད་འདི་གའི་བོད་ནས་ཕ་ནས་ཚོ་ད་སྤུ་གུ་འདི་གའི་གི་ད་འོས་སྤྲུལ་འདི་གའི་ཚང་མ་གི་མཚན་རེད། ཨ་ནི་པར་ཡོད་ར་གོ་བ། གསུངས་དུས་ལམ་སང་ཁོ་ར་ད་རྒྱལ་བ་རིན་པོ་ཆེ་གིས་དེ་གས་གཟིགས་པའི་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་ཕྲེང་11པ་འདི་དཔེ་མཇལ་བ་ཙམ་ཁོ་ར་ཨོ་ལས་ཅི་ར་དམིགས་བསལ་གྱི་ཡང་ཅིག་གི་ཐུགས་ལ་ཡ་དེ་ཁོ་ནས་བྱམས་པོ་བྱེད་སྙིང་བྲོ་མདོག་ཁ་པོ་ཅིག་དེ་ཡི་དེ་སྤུ་གུ་དེ་ཏོག་ཙམ་མི་འདྲ་ཅིག་འདུག་གསུང་ཡ་ཅི་ར། འོ་འདི་འདྲས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཚོར་སྣང་བྱུང་འདུག་བ། མ་ཟད་མཐའ་མ་མཐའ་མ་དེ་ལ་ད་གཟེངས་རྟགས་སྒྲིལ་བའི་སྐབས་ལ་ཡ། ཁ་ཤོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞེ་པོ་ཅིག་གནང་བྱས་ཨ་ནི་འདུག་སེ་ཡ། གཟེངས་རྟགས་དེ་བྲིས་ནས་འདུག་སེ་ཡ་གནང་བའི་སྐབས་ལ་ཡ། ཨ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ད་ལྟ་ང་ཚོ་ད་རྒྱ་མིས་འདུག་སེ་ཡ་ད་བཙན་ཁྲིད་གནང་བ་དེ་རྦད་དེ་ཁོ་རང་རང་བཞིན་གྱིས་མ་ནས་ཡ་ཕར་གསུངས་གནང་གི་འདུག་བ། འོས་བསྡུ་དེ་གས་བརྒྱུད་ནས་འདུག་སེ་ད་དཀྲུག་དཀྲུག་གནང་གི་འདུག་བ། གནང་དུས་ཙམ་པ་རྦད་དེ་ཁོ་རང་རང་བཞིན་ཡ་ཕར་སོང་གསུངས་འདུག་བ། འོ་དེ་ཡིན་དུས་ཙམ་འདི་བྱས་ཨ་ནི་སྔས་མ་ང་ཚོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་པར་ཡ་གཅིག་རང་གཅིག་ལས་ཡོད་མ་རེད་ད། སྐུ་པར་གཅིག་རང་གཅིག་ལས་ཡོད་མ་རེད་ད། གཅིག་པོ་འདི་སྐབས་དེ་དུས་ད་ཚོགས་བསགས་ནས་ཉར་ཐུབ་འདུག་བ། འདི་མ་གཏོགས་ཡོད་མ་རེད་ད། བྱས་ཙང་ཁོང་དངོས་སུ་སྔས་མ་མཇལ་མྱོང་མཁན་གྱི་ང་ཚོ་དེ་འདྲ་མི་དེ་འདྲ་གིས་གསུང་གི་འདུག་བ། ཁོང་དཔེ་ཐུན་མོང་མ་ཡིན་པ་ཅིག་འདུག་དཔེ་ཞལ་ལས་དཔེ་ཨ་རང་བྱོན་འདུག་ཟེར། ཞལ་གྱི་ད་ནང་ལོགས་ལྕགས་ཀྱི་ལྗགས་ཡོད་རེད་བ། ད་ང་ཚོ་ཞལ་ས་མ་ཡིན་ལྕེ་ལ་གང་ལ་ཡ་དཔེ་དེ་ཁོ་ར་ཨ་རང་བྱོན་འདུག་གང་ལྟར་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འདུག་ཟེར་ཏན་ཏན་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ཅིག་ང་རང་ཚོ་བོད་པ་ཚང་མ་གི་ད་བསོད་ནམས་སྐམ་དྲགས་པའི་དབང་ད་འདུག་ཟེར་ཡ་ད་ལྟ་བར་དུ་གར་སོང་ཆ་མེད་དུ་གྱུར་བྱས། ད་གང་ལྟར་འཛམ་བུ་གླིང་འདི་ཐ་ན་གསོན་པོ་བཞུགས་ཡོད་དང་བཞུགས་མེད་འདི་འདྲའི་ཅིག་གི་ད་ཧ་མ་གོ་བའི་གནས་སྟངས་འདི་འདྲའི་ཆགས་བསྡད་ཡོད་རེད། ད་འདི་ང་རང་ཚང་མ་ལ་ག་རེ་ཟེར་ན་བོད་མི་རིགས་ལ་གྱོང་རེད། འཛམ་བུ་གླིང་ལ་གྱོང་རེད། འོ་འདི་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་ད་འདི་བློ་ཕམ་གྱི་རང་བཞིན་རེད་མ་གཏོགས་པའི་ག་ཅིག་གི་རྩ་བ་ཉིད་ནས་རང་ད་ཞུ་ཐུབ་ཡ་ཚོད་མ་རེད། ད་གལ་སྲིད་དེ་ནས་སྐབས་དེ་དུས་གདན་འདྲེན་ཞུ་ཐུབ་ཡོད་པ་ན་ད་ད་ལྟ་དངོས་གནས་དྲང་གནས་ད་གསན་བསམ་སློབ་གཉེར་ཡིན་ནའི་འདྲ་འདུག་ད་དཔེ་ད་སྤུས་དག་པོ་ཞེ་པོ་ཆགས། ད་དགུང་ལོ་ཡིན་ནའི་36ད་དཔེ་ད་ཨ་ཡོད་ད་ཡོད་རེད་བ། ད་ཤ་དར་ཁྲག་དར་ད་བསླབ་པ་སློབ་གཉེར་ཡིན་ནའི་ཆ་ཚང་དང་ད་དངོས་གནས་ཅིག་གི་ག་རེ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་ཡ་དགུང་ལོ་ཡ་ག་ལེ་ག་ལེ་རྒས་པ་དང་མཉམ་དུ་ལ་ཡ་རྩིས་སྤྲད་ས་ཆ་ནི་བོད་པའི་སྤྱི་ཚོགས་ནང་ལ་ཅིག་གི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བརྩི་གི་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དཀའ་ངལ་དེ་དེ་ཡོད་རེད་ད། ལབ་མཁན་བརྗོད་པ་ནི་ད་ཉན་མཁན་མ་རག་པའི་དཀའ་ངལ་བརྗོད་རོགས། ད་གལ་སྲིད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདྲ་བོ་དེ་ནས་ཆིབས་བསྒྱུར་གནང་ཡིན་ད་ད་ནི་དགུང་ལོ་36ཕེབས་ཡོད་དུས་ད་ནི་དངོས་གནས་ཁོ་ན་ད་བོད་པ་ཚང་མ་གིས་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་བརྩིས་པ་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བརྩི་གི་རེད་བ། འོ་དེར་ད་ཡིན་པ་ནས་མཐའ་མ་མཐའ་མ་དེར་ད་གནས་སྟངས་ཛ་དྲག་པོ་ཟེར་ནས་ད་གནས་སྟངས་ཡིད་སྐྱོ་པོ་ཞེ་པོ་ཅིག་བྱུང་བར་ད་འདི་བོད་པ་རང་གི་བསོད་ནམས་ཀྱི་ཡོལ་གོར་མ་བྱུང་བ་དང་ང་རང་ཚོ་བསོད་ནམས་སྐམ་དྲགས་པའི་དབང་གིས་རེད། འོ་དེ་ག་རང་རེད། ཐུགས་རྗེ་ཆེ། ཐུགས་རྗེ་ལ་བཀའ་དྲིན་ཆེ། ལགས་སོ། ད་རྒན་ལགས་འདྲ་ཆ་མཚོན་པ་ཡིན་ན་ནི་ང་ཚོ་སྤྱིར་བཏང་རྒན་ལགས་འབུམ་རམས་ཀྱི་ཕྱག་ལས་གནང་བཞིན་པ་མ་ཟད་ཨ་ནི་ལྷག་པར་དུ་ད་ལྟ་དགེ་རྒན་གྱི་ཕྱག་ལས་ཡང་གནང་བཞིན་པ་རེད། ཨ་ནི་ད་དེ་འདྲའི་དུས་ཚོད་དེ་འདྲའི་ལ་ད་རྒན་ལགས་ཁོང་རང་ཕྱག་ལས་ཧ་ཅང་མང་པོ་ཡོད། དེ་ཡིན་ན་ཡང་ང་ཚོ་དེ་རིང་གི་ལས་རིམ་འདི་ཧ་ཅང་གལ་ཆེ་དོན་ཆེན་བརྩིས་ནས་ཨ་ནི་འདི་ལ་ཕེབས་པ་ལ་རྒན་ལགས་ལ་བཀའ་དྲིན་ཆེ་ཞུ་ཡིན། ལགས་སོ། བཀའ་དྲིན་ཆེ།